རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་རིའི་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་བོད་ཀྱི་སྐད་ཡིག་སློབ་ཁྲིད་ངེས་སྟོན་པ་དང་རྩོམ་པ་པོ་ཚེ་བརྟན་ཆོས་འབྱོར་ལགས་ཡིན། ཁོང་ཐོག་མ་རྡོ་རྗེ་གླིང་ནས་མཐོ་སློབ་འགྲིམས་ཡོད་པ་དང་། ད་བར་མི་ལོ་30་ལྷག་ཙམ་རིང་བྱང་ཨ་རིའི་མཐོ་སློབ་འདྲ་མིན་ནང་དགེ་རྒན་ཆེན་མོའི་ཕྱག་ལས་གནང་མུས་རེད་འདུག་དེ་རིང་ང་ཚོས་ཚེ་བརྟན་ཆོས་འབྱོར་ལགས་སུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། ཚེ་བརྟན་ཆོས་འབྱོར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ཚེ་བརྟན་ཆོས་འབྱོར་ལགས་ཡིན་ན་ཐོག་མར་རྒྱ་གར་ནང་ལ་ཡང་མཐོ་སློབ་གནང་། མཐོ་སློབ་གནང་གྲུབ་པའི་རྗེས་ལ་ཡང་ད་འདས་པའི་ལོ་30་ནང་ལོགས་ལ་ཡང་ཨ་ནི་ཨ་མི་རི་ཀ་རེད། ད་ག་ནང་བཞིན་པ་ཁེ་ན་ཌ་རེད། ས་ཁུལ་མང་པོ་ཅིག་ནང་ལོགས་ལ་ཡང་ཨ་ནི་དགེ་རྒན་ཆེན་མོའི་གི་ཕྱག་ལས་གནང་ཤག་འདིའི་གི་བྱུང་རིམ་དེ་ག་འདྲས་ཡིན་མིན་འདི་ང་ཚོ་གཟིགས་མོ་བ་ཚོ་ལ་ཅིག་འགྲེལ་བཤད་ཞིག་སྐྱོན་གནང་རོགས་གནང་དང་། ད་དེའི་བརྒྱུད་རིམ་དེ་སྤྱིར་བཏང་ང་མ་སུ་རི་སློབ་གྲྭ་ཐོན་ཡག་དེ་1974་སློབ་གྲྭ་རེད། ད་75་ལ་དུས་ཐོན་བྱས། འདི་ཚར་བ་ད་ག་ཕ་གའི་རྡོ་རྗེ་གླིང་Saint Joseph's College ཕར་མཐོ་རིམ་སློབ་གྲྭ་ཕར་ཕྱིན། ཨ་ནི་དེ་ནས་ཕ་གའི་མཐོ་རིམ་སློབ་གྲྭ་དེ་གའི་ཐོན་བྱས། ད་གའི་རྗེས་ལ་མུ་མཐུད་བྱས་ཨ་ནི་བོད་སྐད་ཀྱི་དེའི་ཐོག་ལ་ཡང་མུ་མཐུད་བྱས་ཡང་ཟུར་ཁྲིད་དུ་ཕར་ཞུས། ཨ་ནི་དེའི་རྗེས་ལ་ལམ་སང་ཨ་ནི་ཕར་བལ་ཡུལ་ཕར་དེ་བྱས་བྱས་ཕ་གའི་Peace Corps Volunteer གི་ད་སྐད་ཡིག་གི་ད་ག་རེ་ཟེར་དགོས་རེད། སློབ་ཁྲིད་བྱེད་སྟངས་འདི་ལ་ཡ་ཨ་ནི་ཐབས་ལམ་དང་དེ་འདྲས་ཅིག་ཡོད་རེད། ད་དེ་ཚོའི་ཐོག་ལ་ངས་ཏོག་ཙམ་ཅིག་ཟབ་སྦྱོང་ཅིག་དང་དེ་གས་དེ་བྱས། ཨ་ནི་ད་གའི་མཇུག་ད་ག་ཨ་ནི་ཕ་གའི་ག་རེ་ཟེར་དགོས་རེད། Tribhuvan University ཟེར་གྱི་ཡོད་རེད། བལ་ཡུལ་གྱི་ཡ་ད་གཙུག་ལག་སློབ་གྲྭ་ཆེན་མོ་གཅིག་མ་གཏོགས་སྐབས་དེ་དུས་ཡོད་མ་རེད། 1900 ད་ལྟ་83་དང་དེའི་སྐབས་དེ་ལ་རེད། བྱས་ཙང་དེ་དུས་དེའི་སྐབས་ལ་ཕ་གའི་ངས་སློབ་ཁྲིད་བྱེད་པའི་སྐབས་ལ་ཡ་ཨ་ནི་ཕ་གའི་Campus of International Languages ད་འཛམ་བུ་གླིང་གི་སྐད་རིགས་འདྲ་མི་འདྲ་ཚང་མ་ཕ་གའི་སློབ་ཁྲིད་བྱེད་ཀྱི་ཡོད་རེད། ཕྱི་རྒྱལ་སློབ་གྲྭ་ཚོ་ལ་ཡ། ཨ་ནི་དེའི་ནང་ལོགས་ལ་ཡ་ཕ་གའི་ངས་དགེ་རྒན་གྱི་ལས་སྒོ་དེ་བརྩམས་པ་ཡིན། སློབ་ཕྲུག་ཚོས་ཨ་ནི་བོད་ཀྱི་སྐད་ཡིག་ལ་ཡ་དོ་སྣང་གནང་ཡས་དེ་ཨ་ནི་རྒྱུ་མཚན་གཙོ་བོ་ག་པར་ཅིག་གཟིགས་ཀྱི་ཡོད་ན། ཨོ་ད་དེ་དེ་འདྲས་རེད། སྤྱིར་བཏང་ད་ག་རེ་ཟེར་དགོས་རེད། སྔོན་ལ་ཡ་དེ་ད་ལྟ་ངས་University of Virginia གི་དེའི་སྐོར་ལ་ཆ་ཚང་མ་ཞུས་གོང་ལ་ཡ། སྤྱིར་བཏང་ང་ཐོག་མ་ཕ་གའི་བལ་ཡུལ་ནས་ཅིག་University of Wisconsin གི་1983་ནས་འགོ་བཙུགས་བྱས་ད་ཕལ་ཆེར་ད་ལྟ་བར་དུ་ལོ་32་ཙམ་ཅིག་འགྲོ་གི་འདུག་ད་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། སློབ་གྲྭ་ལ་ཆ་བཞག་པ་ཡིན་ན་སློབ་གྲྭ་གི་ནང་ལོགས་ལ་ཡ་ད་བལ་ཡུལ་ལ་བསླབ་པའི་སྐབས་ལ་ཡ་Tribhuvan University གི་ནང་ལོགས་ལ་ཡ་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་ས་ག་ནས་ཡོང་མཁན་ཡོད་རེད། ད་ཡིན་ནའི་Wisconsin Program འདིའི་ནང་ལ་ཡང་ཆ་ཚང་ག་རེ་རེད་ཟེར་ན་ཨ་རི་ནས་ཕ་ནས་ཚུར་སློབ་གྲྭ་ད་ལྟ་Wisconsin University ནས་འདུག་སླེབས་པ་རེད། བྱས་ཙང་ཁོང་ཚོའི་འདིའི་ནང་ལོགས་འདི་ག་རེ་ཡོད་རེད་ཟེར་སོང་ན་ད་སྤྱིར་བཏང་འདིའི་ནང་ལོགས་ལ་ཡ་Wisconsin ནས་ལོ་གཅིག་གི་ཕ་གིའི་སློབ་ཁྲིད་ཀྱི་ད་ལྟ་དེ་འདྲའི་གི་ག་རེ་ཟེར་དགོས་རེད། སློབ་སྟོན་གནང་ཡག་གི་ལོ་གཅིག་གི་ད་ལྟ་འཛིན་གྲྭ་གཅིག་ལ་ཡོད་རེད། ད་འདིའི་ནང་ལོགས་ལ་ག་རེ་རེད་ཟེར་ན་ཁོང་ཚོ་དབྱར་ཁའི་དུས་ལ་ཡ་Madison Wisconsin ལ་སློབ་ཁྲིད་བྱས་བྱས་དེ་ནས་ཚུར་བལ་ཡུལ་ཕར་ཡོང་བྱས་བལ་ཡུལ་ལ་ངས་མུ་མཐུད་བྱས་སྟོན་ཁ་དང་དཔྱིད་ཀ་དེ་བྱས་བྱས་སློབ་ཁྲིད་བྱེད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་སློབ་སྦྱོང་བྱེད་མཁན་ཚོ་སྤྱིར་བཏང་ག་རེ་རེད་ཟེར་ན་ང་ཚོ་undergraduate ཟེར་གྱི་ཡོད་རེད། ད་undergraduate གི་དེ་སློབ་ཕྲུག་དེ་གས་དེ་ག་རེ་རེད་ཟེར་ན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཡ་ད་འཛུལ་ཞུགས་ཡ་བྱེད་བཞིན་པ་དང་ཁག་ཅིག་ད་འགོ་བརྩམས་བྱས། ད་དེ་ཚོའི་ནང་ལོགས་ལ་ཡ་ཁོ་རང་ཚོ་སོ་སོ་ཅིག་ཕ་གའི་དང་ཞེན་དེ་འདྲ་མི་འདྲ་ལ་ཡོད་རེད། དཔེ་དེ་ཆ་བཞག་ན་བོད་པའི་སློབ་གྲྭ་འདི་གས་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་སོང་ན་སོ་སོ་ཆོས་ཕྱོགས་རེད། ད་ག་ནང་བཞིན་ཡང་བོད་པའི་རིག་གཞུང་གི་ཐོག་ལ་རེད། ད་ག་ནང་བཞིན་བོད་པའི་ལོ་རྒྱུས་ཐོག་ལ་རེད། བྱས་ཙང་ཅིག་སོ་སོ་སློབ་སྦྱོང་བྱེད་ཡག་གི་དམིགས་ཡུལ་དེ་འདྲ་མིན་སྣ་ཚོགས་ཅིག་ལ་ཡོད་རེད། ཡིན་ནའི་ལས་ད་དེ་སྐད་ཡིག་འདི་གས་དེ་ཡ་དུས་གཅིག་ལ་ཡ་ཉི་མ་རེ་ལ་ཆུ་ཚོད་2་ཀྱི་རིང་ག་སྐད་ཡིག་སློབ་སྦྱོང་བྱས་འདི་གས་དེ་སྦྱངས་བྱས་ད་སྦྱང་བརྩོན་བྱེད་ཡག་གི་ཕ་གའི་མཐའ་མའི་ཁོ་རང་ཚོ་ལོ་གཅིག་ཚར་མཚམས་དེ་ཁོ་ཚོས་ཕ་གའི་རྩོམ་རིག་ཅིག་བྲིས་དགོས་ཀྱི་ཡོད་རེད། དེ་སོ་སོ་ཕ་གའི་ལོ་གཅིག་འདས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ག་གི་ཐོག་ལ་དང་ཞེན་དང་ག་འདྲས་བྱས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། སོ་སོའི་ཕ་གའི་ཤེས་ཡོན་དེ་བལ་ཡུལ་ཙམ་མ་རེད། ད་བལ་ཡུལ་ནས་ཚུར་ཨ་རི་ལ་སླེབས་སོང་ན་མུ་མཐུད་བྱས་ག་རེ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་ད་ག་རེ་ཟེར་དགོས་རེད། སློབ་ཚན་ག་གི་ནང་ལ་འགྲོ་དགོས་ཀྱི་འདུག་གས། རེད་པ། ཆོས་ཕྱོགས་ཀྱི་ཐོག་ལ་འགྲོ་དགོས་ཀྱི་འདུག་གས། ལོ་རྒྱུས་ཀྱི་ཐོག་ལ་འགྲོ་དགོས་ཀྱི་འདུག་གས། ཡང་མི་རིགས་རིག་པའི་ཐོག་ནས་འགྲོ་དགོས་ཀྱི་འདུག་གས། འོ་དེ་ཚོའི་ཐོག་ནས་ཅིག་འདྲ་མིན་སྣ་ཚོགས་ཤིག་བྱས་བྱས་འགྲོ་གི་ཡོད་རེད། ཚེ་བརྟན་ཆོས་འབྱོར་ལགས། ད་ལྟའི་ཆ་ལ་ཡ་ཨ་ནི་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་གི་སློབ་ཁྲིད་ཀྱི་ངེས་སྟོན་པའི་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཕྱག་ལས་འདིའི་གི་ངོ་བོ་ག་རེ་ཡིན་ན། སྤྱིར་བཏང་ང་UVA་གི་ད་ལྟ་དེ་ཡ་ག་རེ་ཟེར་དགོས་རེད། བོད་ཀྱི་སྐད་ཡིག་གི་སློབ་ཁྲིད་ཀྱི་འགན་འཛིན་ཅིག་བྱས་བྱས་ངས་འདུག་སེ་བྱས་ཡོད་རེད། འདིའི་བརྒྱུད་རིམ་ནང་ལོགས་ལ་ངའི་ལས་འགན་འདི་ག་རེ་རེད་ཟེར་ན། ཨ་ནི་ཁག་གསུམ་གྱི་ཐོག་ནས་ཞུས་པ་ཡིན་ན། དང་པོ་འདི་ག་རེ་རེད་ཟེར་ན། ད་academic year་ཟེར་གྱི་ཡོད་རེད། ད་འདི་ལོ་གཅིག་ལོ་ཧྲིལ་པོའི་ནང་གི་ད་སྟོན་ཁ་དང་དཔྱིད་ཀའི་སློབ་དུས་གཉིས་དེ་ལ་རེད། སྟོན་ཁ་དང་དཔྱིད་ཀའི་སློབ་དུས་གཉིས་ཀྱི་དེའི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ན། ད་ངས་བསླབ་ཡག་འདི་འཛིན་རིམ་གསུམ་ལ་བསླབ་ཀྱི་ཡོད་རེད། དམའ་རིམ། འབྲིང་རིམ་དང་མཐོ་རིམ་ཟེར་བྱས་བྱས་འཛིན་གྲྭ་ཁག་གསུམ་ལ་བསླབ་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ཡ་གཅིག་མ་གི་undergraduate་ནས་master་ནས་ད་PhD་ད་འབུམ་རམས་པ་བར་དུ་གི་ཡ་སློབ་ཕྲུག་དེ་གའི་དེ་ལ་སློབ་ཁྲིད་བྱེད་པའི་སྐབས་ལ། ད་འདི་སྐད་ཡིག་སློབ་ཚན་དང་། ད་ད་ག་ནང་བཞིན་སྐད་ཟེར་དུས་ཙམ་པ་སྐད་ཡིག་མཉམ་དུ་ང་རང་ཚོའི་རིག་གཞུང་དང་དེ་གའི་དེ་ཕར་ཅིག་འབྲེལ་དགོས་ཀྱི་ཡོད་རེད། དེ་ནས་དབྱར་ཁའི་སློབ་དུས་དེ་ལ་ཡང་ང་ཚོ་གཟའ་འཁོར་བརྒྱད་ལ་ཡ་མྱུར་ལམ་སློབ་ཁྲིད་ཟེར་ཡ་ཅིག་ཡོད་རེད། ད་ངས་གཟའ་འཁོར་བརྒྱད་ཀྱི་ནང་ལོགས་ལ་ཨ་ནི་ང་ཚོའི་དེ་སྤྱི་བཏང་གི་རྒྱུན་ལྡན་གྱི་སློབ་གྲྭའི་འཛིན་རིམ་གཉིས་ཀྱི་གནས་ཚད་འདི་འདྲའི་ཅིག་གི་ཕར་སློབ་ཁྲིད་ཞུས་བྱས། ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་མང་པོ་ཅིག་དཔེ་སྦྱང་བརྩོན་བྱེད་ཐུབ་པ་ཅིག་འདི་འདྲའི་ཅིག་བཟོ་གི་ཡོད་རེད། ད་ད་ག་ནང་བཞིན་ལས་འགན་གསུམ་པའི་ཐོག་ལ་ཆ་བཞག་པ་ཡིན་ན། ཨ་ནི་སྤྱི་ཚོགས་ཞབས་འདེགས་རེད། ད་སྤྱི་ཚོགས་ཞབས་འདེགས་དེ་ང་ཚོ་UVA་གི་འདིའི་ནང་ནས་ང་རང་ཚོ་ཅིག་ག་རེ་ཟེར་རེད། ཡུ་ནི་ཝར་སི་ཊི་གི་ཞབས་འདེགས་ཅིག་འདྲ་མིན་སྣ་ཚོགས་ཅིག་ཡོད་རེད། ད་ག་ནང་བཞིན་ས་གནས་ཁུལ་ལ་ཡ་དེ་སློབ་གྲྭ་ཁག་ཡོད་རེད། དེ་ཚོ་ལ་ཡ་ང་རང་ཚོའི་བོད་པའི་ཅིག་ག་རེ་ཟེར་དགོས་རེད། རིག་གཞུང་དང་དེ་གས་དེ་ཡ་གསལ་བསྒྲགས་དང་ཁྱབ་སྤེལ་བྱེད་ཡ། ད་ག་ནང་བཞིན་ད་ངས་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ང་དེ་སླེབས་པ་ནས་བྱས་པ་ཅིག་གི་བོད་ཀྱི་ཉིན་མོ་ཟེར་བྱས་བྱས་ངས་ཡང་ཅིག་དུས་ཆེན་དེ་མ་སོང་ཆེན་པོ་ཅིག་དེ་བྱས་བྱས་དེའི་ནང་ལོགས་ལ་ད་ང་ཚོ་མཛད་རིམ་མང་པོ་ཅིག་ཕར་དེ་མི་སློབ་གྲྭ་ཚོ་རེད། དགེ་རྒན་ཚོ་རེད། ཚང་མ་མཉམ་ཞུགས་གནང་བྱས་འདུག་སེ་གནང་གི་ཡོད། སྤྱིར་བཏང་བྱང་ཨ་རིའི་གི་མཐོ་སློབ་ནང་ལོགས་ལ་ཡ་ད་སློབ་ཕྲུག་ཚོས་ང་ཚོའི་བོད་ཡིག་ལ་ཨ་ནི་དེ་དབྱིངས་རུ་ག་འདྲ་རེ་ཞིག་གཟིགས་ཀྱི་ཡོད་ཡིན་ན། ད་སྤྱིར་བཏང་གང་ཡིན་ཟེར་སོང་ན། སྐད་ཡིག་གཉིས་པ་འདི། བོད་སྐད་དེ་སྐད་ཡིག་གཉིས་པའི་ཐོག་ནས་སློབ་ཁྲིད་བྱེད་པའི་སྐབས་ལ་ཕྱི་རྒྱལ་སློབ་ཕྲུག་འདི་གས་དེ་སྤྱིར་བཏང་ག་རེ་ཟེར་དགོས་རེད། སྦྱང་བརྩོན་དང་དེ་ཚོ་བྱེད་ཡ་ལ་དཔེ་ཞེ་དྲག་གི་བརྩོན་འགྲུས་ཡག་པོ་བྱེད་ཀྱི་ཡོད། དེ་ལ་བརྟེན་བྱས་ང་ཚོ་དགེ་རྒན་ཡིན་ནའི་ཕར་སློབ་ཁྲིད་བྱེད་ཡ་དེ་ལ་ཡང་ཐབས་ལམ་འདི་དཔེ་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་ཕར་སྟོན། ཨ་ནི་དེའི་ཐོག་ནས་ཅིག་ཕ་གིའི་ད་language lab་རེད། ད་དེ་ཚོའི་ནང་ལོགས་ལ་ཡ་ད་ཡང་ཅིག་སྒྲ་བླུག་ཡ། ད་ག་ནང་བཞིན་དེའི་ནང་ལོགས་ལ་ཡ་སྒྲ་སྦྱོར་དང་ཅིག་དེ་ཚོ་མང་པོ་ཅིག་དེ་བྱས་བྱས་ཡང་གསར་གཏོད་ཀྱི་དེ་འདྲའི་ཕར་བརྒྱུད་ལམ་གྱི་ཐོག་ནས་སློབ་གྲྭ་ཚོ་ལ་ཡ་སློབ་ཁྲིད་བྱེད་ཡ་ལ་འོང་། ད་ཚེ་བརྟན་ཆོས་འབྱོར་ལགས་ཀྱིས་ད་ལྟ་དེ་མཐོ་སློབ་དེ་ཚོ་ལ་ཡ་བསླབ་པའི་ཞར་དང་ཞོར་ལ་ཡ་དཔེ་དེབ་དེ་འདྲའི་གི་མང་པོ་བྲིས་གནང་གི་འདུག་ཨ་ནི་དཔེ་དེབ་དེ་ཚོ་འབྲི་དགོས་ཡ་གི་དགོས་པ་རྒྱུ་མཚན་ག་པར་གཟིགས་པ་ཡིན་ན། ད་དེ་བྱེད་དགོས་དེ་ཚོ་བྱེད་དགོས་ཡ་རྒྱུ་མཚན་དེ་གང་ཡིན་ཟེར་ན། ཐོག་མ་ངས་ཕ་གིར་སློབ་ཁྲིད་བྱེད་པའི་སྐབས་ལ་ཡ་དང་པོ་དེ་ཕ་གིར་བལ་ཡུལ་དང་དེ་ནས་ཕར་སློབ་ཁྲིད་བྱེད་པའི་སྐབས་ལ་ང་རང་ཚོ་སྐད་ཡིག་གཉིས་པ་འདིའི་ཐོག་ལ་ཡ་ཚད་ལྡན་གྱི་སྐད་ཡིག་གི་ཀློག་དེབ་ཅིག་མེད་པ་དེ་གཅིག་བྱས། རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། སྐབས་དེ་དུས་ཨ་ནི་གལ་སྲིད་ཡོད་པའི་དབང་དུ་བཏང་པ་ཡིན་ནའི་ཡོད་པ་དེ་གས་དེ་ཨ་ནི་གཅིག་ག་རེ་ཟེར་དགོས་རེད། ལམ་ནོར་ཅིག་ལ་འགྲོ་ཡག་གི་དེ་འདྲའི་གི་གནས་ཚུལ་ཅིག་མཐོང་བྱས་དེའི་བློ་འཚབ་ཆེན་པོ་ཅིག་ང་སྐྱེས་བྱས། ཨ་ནི་ཡ་ད་དེ་དེབ་ཅིག་བྲིས་བྱས་ཕྱི་རྒྱལ་སློབ་ཕྲུག་ཚོ་ལ་ཡ་བསླབ་ཡག་དང་དེ་གས་དེ་བྱས་པ་ཡིན་ན་ང་རང་ཚོའི་བོད་པའི་སྐད་ཡིག་དེ་ཕྱི་རྒྱལ་ཚོའི་ཕ་གིའི་ཨ་ནི་ཕྱི་རྒྱལ་གྱི་སྐད་ཡིག་དེ་དབྱིན་ཇི་དེ་English as a, you know, model་ཟེར་གྱི་ཡོད་རེད་པ། བོད་པའི་སྐད་ཡིག་དེ་ཕྱི་རྒྱལ་གྱི་ཕ་གིའི་འགྲོ་སྟངས་ཀྱི་ཐོག་ནས་བསླབ་ཡག་དེ་འདི་བྱས་པ་ཡིན་ན་ཞེ་དྲག་སྐྱོན་ཆེན་པོ་ཞིག་འགྲོ་གི་འདུག་ག་བསམ་བྱས་ཅིག་འདི་གས་འདིའི་ཐོག་ནས་ཨ་ནི་ང་རང་ཚོའི་བོད་པའི་སྐད་ཡིག་འདི་བསླབ་པ་བྱེད་པ་ལ་ཐོག་མ་དེ་ཡིན་གཅིག་མིན་གཅིག་ང་རང་ཚོ་སོ་སོའི་ཐུན་མོང་མ་ཡིན་པའི་ཨ་ནི་སྒྲུབ་བྱེད་འདི་གས་དེ་ཅིག་ཕར་སྟོན་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚོ་གསལ་པོ་ཞིག་ཕར་སྟོན་ཡག་དེའི་ཐོག་ནས་ཨ་ནི་ངས་ད་ལྟ་2003་ལ་ཡ་ད་ལྟ་ད་དེབ་དེ་རྡ་རམ་ས་ལ་དཔེ་མཛོད་ཁང་ནས་དཔེ་སྐྲུན་གནང་བ་རེད། ཡིན་ནའི་འདི་ཐོག་མ་དེ་ག་ཡིན་ཟེར་ན། ཐོག་མ་དེ་ད་ངས་འབྲེལ་བ་དང་པོ་ཞུ་ས་དེ་སྐབས་དེ་དུས་ཀྱི་ང་ཚོ་འགན་འཛིན་དེ་རྒྱ་མཚོ་ལགས་རེད། དེ་ནས་རྒྱ་མཚོ་ལགས་ཀྱི་རྗེས་ལ་རྒྱ་མཚོ་ལགས་ཀྱི་སྐབས་དེ་དུས་ངས་ཕར་ ཅིག་བརྡ་སྤྲོད་ཀྱི་དེའི་ཐོག་ནས་ཕར་ཅིག་ཤོག་གུ་ཁ་ཤས་ཅིག་ཕར་ཕུལ། དེ་བྱས་ཙང་ད་དེ་མིན་དངོས་གནས་ང་ཚོ་བོད་པའི་བསླབ་སྟངས་ཀྱི་དེའི་ཐོག་ནས་ཞེ་དྲག་ཡག་པོ་འདུག་དེ་སོང་ཙང་ད་དེ་དེབ་ཅིག་གི་ཐོག་ལ་དེ་བྱུང་ན་ཡག་པོ་འདུག་ཟེར་བྱས་བྱས་ང་རེ་སྐུལ་གནང་ལ་བྱུང་། དེའི་ཐོག་ནས་ཨ་ནི་ངས་དེ་བྱས་བྱས་ད་རྒྱ་མཚོ་ལགས་རྗེས་ལ་ཡ་ཨ་ཇོ་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། ཨ་ནི་རིན་པོ་ཆེ་གིས་དེ་གནང་བྱས་སྐབས་དེ་དུས་རིན་པོ་ཆེ་གིས་སྐབས་དེ་དུས་དེབ་དེ་ཕར་རྩོམ་སྒྲིག་དེ་བྱས་པ་རེད། ད་ག་ནང་བཞིན་ད་ཉེ་བའི་ཆར་ལ་ཟླ་ཉིན་ཕ་གའི་རྡ་རམ་ས་ལ་ཡང་ཕ་གའི་དཔེ་མཛོད་ཁང་དང་ཁོ་རང་ཚོ་ལ་ཡང་ཅིག་ཟབ་སྦྱོང་བཟོ་འདྲ་ཅིག་ལ་ཕར་བཅར་ཡག་བྱུང་། དེའི་ཐོག་ལ་ཡ་དེ་དགེ་བཤེས་ལྷག་རྡོར་ལགས་ཀྱིས་ཨ་ནི་ང་ཚོའི་སྐད་ཡིག་དེབ་དེ་ཚོའི་ཐོག་ལ་ཡ་སྔོན་མ་ནས་འདུག་སེ་ཡིན་པའི་རྒྱུ་མཚན་དང་དེ་ཚོའི་ཐོག་ནས་དཔེ་ཐུགས་སྣང་ཞེ་པོ་ཅིག་གནང་བྱས་དེ་གནང་གི་འདུག་བྱས་ཙང་འོ་ད་བརྒྱུད་རིམ་དེ་མ་སོང་ན་འོ་ད་དེ་འདྲའི་རོ་ཅིག་རེད། ཨ་ནི་ཚེ་བརྟན་ཆོས་འབྱོར་ལགས། ད་འདས་པའི་ལོ་30་ནང་ལོགས་ལ་ཡ་ད་ཨ་རི་དང་ད་ནང་ཁེ་ན་ཌ་གི་ས་གནས་མང་པོ་ཅིག་ལ་བཞུགས་དུས་ཙམ་པ་ལ་ཨ་ནི་ཁུལ་འདིའི་གི་ཨ་ནི་བོད་རིགས་ཀྱི་ཨ་ནི་གཟའ་མཇུག་སློབ་གྲྭ་ལ་ཡ་ཨ་ནི་ཕྱག་རོགས་མཉམ་འདེགས་གནང་གི་འདུག་འདིའི་ནང་ལོགས་ལ་བོད་ཀྱི་སྐད་ཡིག་རེད། ད་ནང་བཞིན་པ་རོལ་ཆ་དེ་འདྲ་བསླབ་གནང་གི་འདུག་བ་ལ། སྤྱིར་བཏང་བོད་རིགས་གཟའ་མཇུག་སློབ་གྲྭ་ཚང་མས་འཕྲད་ཀྱི་སྤྱི་ཡོངས་དཀའ་ངལ་རེ་ག་རེ་གཟིགས་ཡོད་ཡིན་ན། དཀའ་ངལ་དེ་སྤྱིར་བཏང་ག་རེ་ཞུ་དགོས་རེད་ཟེར་སོང་ན་ད། ངས་སྔས་མ་ནས་ཅིག་ཞུ་གི་ཡོད། ད་ང་ཚོ་ས་སྐྱེས་རྡོ་སྐྱེས་ཀྱི་སྤུ་གུ་ཚོ་ལ་ང་རང་ཚོ་སོ་སོའི་སྐད་ཡིག་སློབ་ཁྲིད་བྱེད་སྟངས་དང་། ད་ག་ནང་བཞིན་ཅིག་ཕ་གའི་ཨ་རི་དང་ད་ག་ནང་བཞིན་ཁེ་ན་ཌ་ད་ཡོ་རོབ་དེ་ཚོའི་ནང་ལོགས་ལ་ཅིག་ཕ་གའི་ཕྱིའི་རྒྱལ་ཁབ་ཅིག་ལ་ཡ་ཨ་ནི་སྤུ་གུ་སྐྱེས་པ་དང་ཨ་ནི་འཚར་ལོངས་བྱུང་བཞག་པ་དེ་གས་དེ་ལ་ཡ་དཀའ་ངལ་གཅིག་མཚུངས་འདི་ག་རེ་ཡོད་རེད་ཟེར་སོང་ན། ཨ་ནི་ཁོར་ཡུག་འདི་ཡ་ཨ་ནི་ང་རང་ཚོ་བོད་པའི་སྐད་ཆ་བཤད་ཡ་ཡིན་ནའི་རེད། ཉན་ཡ་ཡིན་ནའི་རེད། ཅིག་དེ་ཚོའི་ཐོག་ལ་ཡ་ཅིག་ཕ་གའི་མང་པོ་ཅིག་གི་ཐོག་ལ་ག་རེ་ཟེར་དགོས་རེད། ཁོར་ཡུག་གི་དང་ཁོར་ཡུག་འདི་གཅིག་རེད། མེད་པའི་རྐྱེན་གཅིག་གཉིས་པ་འདི་ལ་ཡ་ང་ཚོ་གོ་སྐབས་འདི་ཨ་ནི་ག་རེ་ཟེར་དགོས་རེད། ད་ཡང་ཕ་གའི་རྒྱ་གར་ཁུལ་དང་དེ་ཚོའི་ཐོག་ནས་དེ་བྱས་པ་ཡིན་ན་གོ་སྐབས་དེ་ཉུང་ང་ཡོད་རེད། ད་ག་ནང་བཞིན་གསུམ་པ་དེ་ག་རེ་ཡོད་རེད་ཟེར་སོང་ན། དེའི་ཕྱི་རྒྱལ་གྱི་སློབ་གྲྭ་ཚོའི་སློབ་སྦྱོང་གི་ད་ལྟ་འཛིན་གྲྭ་སློབ་གྲྭ་ཁག་དང་དེ་འགྲོ་བའི་སྐབས་ལ་ཡ་ཁོ་ཚོའི་ཕ་གའི་བསམ་བློའི་བཏང་སྟངས་དང་ད་ཅིག་ཕ་གའི་རྒྱུན་ལྡན་གྱི་འཚོ་བ་སྐྱེལ་སྟངས་དང་འདི་གས་དེ་ཕྱི་རྒྱལ་གྱི་ཕ་གའི་དེའི་ཕྱོགས་ལ་ཡ་ཕ་གི་ཤུགས་ཆེ་རུ་ཕར་འགྲོ་བའི་སྐབས་ལ་ད་འདི་བོད་ཡིག་གི་བོད་སྐད་ཀྱི་ཐོག་ལ་ཡ་ཚུར་ཁོང་ཚོ་བཀུག་ཐུབ་ཡ་འདི་ལ་ཡ་ཅིག་ཐབས་ཤེས་བཟང་ཤོས་དང་ཅིག་དེ་ཚོའི་གྲས་འདི་ད་ང་ཚོས་ཅིག་ཕ་གའི་སྤུ་གུ་ཚོ་ལ་ཡ་བྲིས་ཡ་ཀློག་ཡ་བཤད་ཡ་གཅིག་པོ་ཙམ་མིན་པའི་སྐབས་གཅིག་ལ་ཡ་ང་ཚོ་རོལ་དབྱངས་རེད། ད་ག་ནང་བཞིན་གྱི་ཅིག་སྤུ་གུ་ཚོ་ལ་དང་ཞེན་ཡོང་ཡག་གི་ཐོག་ནས་ཅིག་གི་ཕར་བཟོ་ཐུབ་པ་ཡིན་ན། ད་དཔེ་དེ་ཁོང་ཚོ་ལ་ཡ་གཞས་དང་འདི་འདྲའི་ཅིག་བསླབ་པ་ཡིན་ན། གཞས་དེ་བསླབ་པའི་སྐབས་ལ་ཁོང་ཚོ་གཞས་ལ་ཡ་དགའ་པོ་རེད་ཅིག་དང་། བྱས་ཙང་གཞས་དང་དེ་ཚོ་དེ་བྱས་པའི་སྐབས་ལ་དེ་ནས་གཞས་དང་དེ་ཚོ་སློབ་སྦྱོང་བྱས་པའི་སྐབས་ལ་ཨོ་གཞས་དེ་ཚིག་དེ་ག་འདྲས་རེད་པས། ཚིག་དེ་སློབ་སྦྱོང་བྱས་པའི་སྐབས་ལ་ཨ་ནི་ཚིག་དེ་བྲིས་པའི་སྐབས་དང་ཀློག་པའི་སྐབས་ད་དེ་བྱེད་དུས་ཙམ་པ་ཨ་ནི་བོད་ཡིག་ལ་ཡ་ག་ལེ་ལ་ཡ་འགྲོ་ཐུབ་ཡ་ད་འདི་འདྲའི་ཞིག་འདུག་ད་དེ་སྤྱིར་བཏང་ག་རེ་ཟེར་དགོས་རེད། ཕན་ཚུན་གཉིས་ཕྱོགས་ཀྱི་ཐོག་ནས་སྐད་ཡིག་དགོས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ཨ་ནི་ང་ཚོ་སྤུ་གུ་ཚོའི་ཕ་གའི་ཁོ་སོ་སོའི་ལོ་དང་དཔག་པའི་ཅིག་ཕ་གའི་བསམ་བློའི་གནས་ཚད་དང་འདི་ལ་ཁོ་ཚོའི་ཅིག་ཕ་གའི་བལྟས་ཙང་གུ་ཡངས་པོ་ཡོང་ཡག་ཅིག་དང་འདི་འདྲའི་ཐོག་ནས་དེ་བྱེད་དུས་ཙམ་དེ་ཚོའི་ཕྲན་དེ་དཀའ་ངལ་དང་ཅིག་ང་ཚོ་འབད་བརྩོན་བྱེད་དགོས་ཡག་དེ་ད་སྤྱི་མཚུངས་རོ་ཅིག་ཆགས་བསྡད་ཀྱི་འདུག་ད་ཚེ་བརྟན་ཆོས་འབྱོར་ལགས་དུས་ཚོད་རྐྱེན་པས་ང་ཚོ་དེ་ལ་ཡ་མཚམས་བཞག་དགོས་བྱས་སོང་། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་ནི་རྩོམ་པ་པོ་དང་དགེ་རྒན་ཆེན་མོ་ཚེ་བརྟན་ཆོས་འབྱོར་ལགས་ཡིན། ཚེ་བརྟན་ཆོས་འབྱོར་ལགས་ང་ཚོ་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། བཀྲ་ཤིས་དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། ད་ངས་ཅིག་ག་རེ་ཟེར་དགོས་རེད། དེ་རིང་ང་དེ་VOA བརྙན་འཕྲིན་ནང་ལོགས་ལ་ཡ་ང་དུ་གསུང་གནང་བ་རེད། དེ་གསུང་གནང་བ་དེ་ཡ་ངས་ཚང་མ་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡོད། རྣམ་པ་ཚོ་ང་ཚོ་ལས་རིམ་གཟིགས་པ་ལ་ཐུགས་རྗེ་ཆེ། ཐེངས་རྗེས་མ་བསྐྱར་དུ་མཇལ་ཡོང་།